བསྟན་འཛིན་དབྱངས་སྒྲོན་སྔོན་ལ་ལངས་ཚར་ཤག་དབྱངས་སྒྲོན་གཉིད་ཤོར་མ་ས། གསང་སྤྱོད་དང་གཉིད་ཤོར་རེད་བསམ་སོང་ཁྱོད། ད་བསྟན་འཛིན་དབྱངས་སྒྲོན་ང་གཉིས་ཀྱི་དུག་ལོག་རེད། ཨ་ནི་དུག་ལོག་འདི་གའི་ཚང་མ་དགོང་དག་ནས་བཀྲུས་བཞག་གི་ཡོད། འཁྲུད་ཁང་ནང་ལ། ཨ་ནི་སང་ཉིན་ཞོགས་ཀས་ཡར་ལངས་དུས་སྐམ་ཆོག་ཆོག་འདུག་ཨ་ནི་ཉི་མ་ཉིན་ལྔ་སྐམ་འདུག་ར། ཡ་ད་ང་ཁྲུས་རྒྱག་ཚར་ཡིན་ར། ད་ང་རང་ཚོ་སོ་སོ་ལས་ཀ་བྱེད་རེད། ཨ་ནི་ངའི་ལས་ཀ་དེ་ཞོགས་ཇ་བཟོ་ག་འགྲོ་ར། བསྟན་འཛིན་དབྱངས་སྒྲོན་ཨ་ནི་ཉལ་ཆས་ཡར་བསྡུས། ཨ་ནི་མཆོད་མེ་ཡོན་ཆབ་ཕུལ་བྱེད་ཀྱི་ར། ཨ་ནི་འདི་སྔོན་ལ་ར་ང་ཕའི་སྒེའུ་ཁུང་འགྲམ་དེ་ཉི་མ་ཡག་པོ་ཤར་འདུག་ཨ་ནི་ཁྲ་ཡོལ་འདི་ཕར་ཕྱེ་བྱས་མེ་ཏོག་འདི་ཚོ་ལ་ཡང་ཉི་མ་ཏོག་ཙམ་ཕོག་བཅུག་ར། འོ་དེ་ནམ་རྒྱུན་འོ་དེ་ཉི་མ་ཕ་ནས་ཚུར་ཤར་གྱི་ར། འོ་དེ་ཉི་མ་ད་ཁ་ས་མེ་ཏོག་ལ་ཉི་མ་ཏག་ཏག་འཁེལ་གྱི་རེད། འོ་དེ་ཕར་ཕྱོགས་ནང་དེ་ཁྱིམ་ཐོག་གོ་ད་ཉི་མ་ཚ་ཤར་བ་ད་ར་སུ་སྒོ་འགྲམ་གོ་ར་ཉི་མ་ཚ་བོ་དཔེ་ཤར་གྱི་ད། ང་ཚོ་ཉི་མ་ཕ་ནས་ཤར་ར་སྒོ་ཕར་ཕྱོགས་ཤོར་ཡོད་ར། ཨ་ནི་སྒེའུ་ཁུང་ཕྱོགས་ལ་ཉི་མ་ཤར་ཡོང་གི་ད། འོ་དེ་མེ་ཏོག་དེ་ཚོ་ཞིག་སྟོན། ཡ་ད་ངའི་མེ་ཏོག་དེ་ཚོ་ལ་ག་ལེ་ག་ལེ་ཉི་མ་ཤར་ཡོང་ར། ཨ་ནི་ཉི་མ་དེ་ད་དེ་ལོ་མ་གཅིག་གཉིས་གསུམ་བཞི་ལྔ་ལོ་མ་ལྔ་ཤར་སོང་ད། དང་པོ་ཉོ་དུས་ལོ་མ་གཉིས་མ་གཏོགས་ཡོད་མ་རེད། ཡ། དེ་མེ་ཏོག་གཉིས་ཤར་རོ་ཤར་རོ་བྱས་ནས་གཉིས་ཀ་ཤི་སོང་། ག་ཅི་ན་ཧ་ཤི་ཡ། ཨ་ནི་ཁ་སང་དང་པོ་ཉོ་དུས་ཐེའུ་གཅིག་ཡོད་ད་ར་འདི་ལ། ཨ་ནི་ཐེའུ་ཡོད་དུས་སྐབས་སུ་ལ་མེ་ཏོག་དེ་ཤར་མ་སོང་ཤི་སོང་ཡ། དེའི་རྗེས་ལ་ཡང་ཐེའུ་གསར་པ་ཡང་བསྐྱར་ཤར་ས། ཡང་བསྐྱར་ཤི་སོང་ཡ་འདི། འདི་ད་མང་ཆེ་སྐྱེ་ཤ་རྒུན་འབྲུམ་འགྲོ་དེ། ད་རིང་གི་ཞོགས་ཇ་ར་ང་བག་ལེབ་བཟོས་མེད། བག་ལེབ་རྒྱག་ཡ་མིན་པ། ནི། སྤྱིར་བཏང་དེང་སང་གནམ་གཤིས་གྲང་མོ་འདུག་དགུན་ཁ་རུ་ད་སླེབས་ཚར་རོ་རེད་འདུག་ཡ། གནམ་གཤིས་གྲང་མོ་འདུག་ནི་བག་ལེབ་བཟོས་ར་ཡག་པོ་ཆགས་མི་འདུག་དགོང་དག་ཨ་ཊ་བརྫིས་ནས་བཞག་ན་ཡང་ཡག་པོ་ཆགས་མི་འདུག་ར། འདི་གི་བག་ལེབ་འདི་མང་ཆེ་ང་གུང་སེང་དེ་བ་བཟོས་ཡོད། རེས་གཟའ་སྤེན་པ་གཉིས་པ་གི་གུང་སེང་འགྲོ་དང་ཡང་མིན་ན་གཟའ་ཉི་མ་གི་གུང་སེང་དང་དེ་འདྲ་ལ་ནི་ལྷོད་ལྷོད་བྱས་ནས་ང་ཚོ་ཞོགས་ཇ་དེ་ཕྱི་པོ་ཟ་གི་ར། འོ་འདི་ད་སློབ་གྲྭ་འགྲོ་ར་ང་གཉིས་ཀ་ཨ་ནི་ཡག་ཤོས་དེ་ག་རེ་ཤ། ཨ་ནི་པན་ཀེག་རེད་ཤག་མགྱོགས་ཤོས་དེ། འོ་དེ་གི་ནི་པན་ཀེག་བཟོས་ཡིན་པ། ནི་དབྱངས་སྒྲོན་ཡ་དགའ་བོ་ཅིག་རེད་འདི་ལ། ཁ་སང་ཚར་གཉིས་བཟོས་ཚར་ཡིན་ར། འོ་དེ་ཡ་མཚམས་མཚམས་ཡང་དགོང་དག་ལྷག་མ་ཡིན་པའི་ཚ་བོ་བཟོས་ནས་ཟ་ཡོད་ང་ཚོ་ཡང་། ཐུག་པ་འགྲོ་དགོང་དག་ཐུག་པ་བསྐོལ་ན་ར། འདི་ལྷག་མ་དེ་ཚ་བོ་བཟོས་ནས་ཟ་ཡོད། ཨ་ཊ་ནག་པོ་བླུགས་འདུག་ཤི། ཆེན་པོ་ཅན། ཨ་ཊ་དཀར་པོ་ཞིམ་པ་དང་པན་ཀེག་ལ། མཚམས་མཚམས་ཡང་ཞོགས་ཇ་རྟག་པར་བཟོས་མེད་ཡ། མཚམས་མཚམས་འདི་བ་ནི་ཡ་འདི་ཉོས་ཡོད་ཁར་ས། བྷི་རེ་ཌི་ཉོས་ཡོད་བམ་རུ་ཊི། བམ་རུ་ཊི་ལབ་ར་ང་ཚོ་ཉི་མ་ཆུང་ཆུང་སྐབས་སུ་ར། ཨ་ནི་འོ་དེ་ཉོས་ཨ་ནི་འོ་དེ་ཊོ་སི་བཟོས་ཡོད་ཡ། འོ་དེ་བྱས། འདི་སྒང་ལ་མར་དང་ཇེམ་དང་ག་རེ་བྱུག་ཡོད་ན་དེ་ཚོ་བྱུག་ཨ་ནི་དབྱངས་སྒྲོན་དང་ཇ་བཏུང་མ་རེད། ང་རང་ཇ་བཏུང་ན་ཇ་ཞིག་བསྐོལ་ར། ཇ་མ་བཏུང་ན་ཨ་ནི་ཆུ་བསྐོལ་བཏུང་ཞིག་ཡོད། ཨ་ནི་ད་གནམ་གྲང་མོ་ར་ཨ་ནི་འདིར་ཤ་ཞིམ་པ་དབྱར་ཁ་སྐབས་སུ་ད་བག་ལེབ་ད་ལྟ་ཨ་ཊ་བརྫིས་ན་ད་ལྟ་བག་ལེབ་ཡག་པོ་ཆགས་ཀྱི་འདུག་དགུན་ཁ་ལ་ར་ཨ་ཊ་ཡར་ལངས་རོགས་མ་བྱས་ནས་དཀའ་ལས་ཤིག་ཤིག་འདུག་འོ་དེ་ཡག་ཤོས་འོ་དེ་རེད་ཤག་ད། དབྱངས་སྒྲོན། པན་ཀེག་མངར་མོ་བཟོས་ག་ཚ་ཡོད་རྒྱུ་བཟོས་ག་ཡ་ཡ། མངར་མོ་ཡོད་ལ་མེད་ལ་ཅི། ང་ཚོ་ཆུ་ཚོད་7དང་ཕྱེད་ཀ་ལ་ལངས་ཡིན་པ། ང་ཚོ་ལ་ནས་ང་7དང་ཕྱེད་ཀ་ལངས་ཡིན། དབྱངས་སྒྲོན་ཏོག་ཙམ་སྔ་ལངས་ཡིན་པ། ནི་དབྱངས་སྒྲོན་སྔ་ལངས་གསང་སྤྱོད་ནང་ལ་ཡང་བདེ་བོ་ར་ཆུ་ཚོད་1། ནི་དབྱངས་སྒྲོན་ཆུ་ཚོད་7པ་བདེ་བོ་ལངས་ཡིན་ཟེར། ག་དུས་ལངས་ཡིན་ན་མ་ང་ལངས་དུས་ལངས་ཚར་ཤག་ང་ཆུ་ཚོད་7དང་ཕྱེད། མཚམས་རེ་ད་ཡང་ཆུ་ཚོད་8པ་བདེ་བོ་ལངས་ཀྱི་ཡོད། ང་ཡ་ཞོགས་ཀས་ཞོགས་ཇ་བཟོ་གི་མེད་ན་ད་རིང་ཞོགས་ཇ་བཟོ་དགོས་ར། ཨ་ནི་འོ་འདི་གི་ཆུ་ཚོད་7དང་ཕྱེད་ཀ་ལ་ནི་ཡར་ལངས་ཡིན་པ། ཨ་ནི་ ཞོགས་ཇ་བཟོ་མེད་དུས་མཚམས་རེ་བྷི་རེཌ་འདྲ་བོ་དང་ཡང་ག་ས་ཨོ་ཊི་སི་དང་འདི་དང་དེ། མོ་ལ་ཀོརན་ཕ་ལེག་སི་དང་དེ་བྱས་དེ་ངའི་རེད། ངའི་བྱས་དེ་བྱས་ཨ་ནི་མཚམས་རེ་ཡང་དེ་གྲོ་ཐུག་ཡ། འོ་དེ་འདྲས་དང་དེ་འདྲས་བཟོ་འོ་དུས་སྐབས་སུ་ཡང་ལས་ཀ་ཞེ་དྲག་མི་འདུག་ཨ་ནི་ང་ཆུ་ཚོད་8་པ་བར་དུ་ཉལ་བསྡད་ཡོད། ཆེན་པོ་ཤོར་བ་ཉལ་ཡོད། ག་ན་སློབ་གྲྭ་དེ་མ་ཐག་ཉེ་བོ་ར། སློབ་གྲྭ་དེ་ནི་ཆུ་ཚོད་མ་རེད། སྐར་མ་5་ཡི་ལམ་ཁ་མ་རེད། སྐར་མ་1་ལམ་ཁ་རེད་དེ་ནི་མ། གོམ་པ་རྒྱག་འགྲོ་ར། གོམ་པ་རྒྱག་རྒྱག་ན་ལིར་ལ་ཆེ། དེ་སློབ་གྲྭ་ལམ་སང་ལིར། འོ་དེ་གི་ད་ལྷོད་ལྷོད་བྱེད་ཡོད། ད་དེ་ཚོ་ཡང་འབྲེལ་ཡོད་ཉེས་ཆད་བསྡུ་ཡས་དང་ཁྱེད་རྒྱབ་ཨ་ནི་མཆོད་མེ་ཡོན་ཆབ་ཕུལ་བྱེད་ཀྱི་ར། འདི་བར་ལ་ང་ཞོགས་ཇ་དེའི་གྲ་སྒྲིག་བྱེད་ཀྱི་ཡོད། ད་ང་ག་ས་པན་ཀེག་འདི་ཚ་ས། ངེད་ཀྱི་ཐབ་གཉིས་ཀ་བེད་སྤྱོད་བྱེད་པ། ཨ་ནི་ཧ་ཡང་གཉིས་བཙུགས་བཞག་ཡོད་ར། ཨ་ནི་ག་ཡིན་ཟེར་ན་མགྱོགས་པ་ཚར་གྱི་འདུག་གཉིས་ཀ་ལ་བཙུགས་བཞག་ན་ཡ། འོ་དེ་ང་ནམ་རྒྱུན་བག་ལེབ་རྒྱག་དུས་གཉིས་བཙུགས་བཞག་ལྟ་བ་གཉིས་བཙུགས་བཞག་ཡོད། སྔོན་མ་འདི་སྔོན་གྱི་བརྙན་ཐུང་ནང་ལ་ང་ཚོ་སི་པན་བཟོས་ས་འདི་འདི་ར། ཨ་ནི་མི་མང་ཆེ་གིས་འདི་གསར་པ་ཉོས་ལ་ཞི་ར་འདི་ཞེད་སྣང་ཚ་པོ་འདུག་ལབ་བཞག་འདི་ང་དང་པོ་དང་པོ་ལས་ཀ་བྱེད་དུས་ར་སྙིང་རྗེ་པཱ་ལགས་ཀྱིས་ཉོས་རྒྱུ་རེད་ཨ། ཨ་ནི་པཱ་ལགས་ཀྱི་ཚལ་སླང་ཆུང་ཆུང་མ་འདོད་མ་རེད། ང་དང་པོ་མ་ན་ལི་ལ་དང་པོ་དང་པོ་ལས་ཀ་བྱེད་དུས་སྐབས་སུ་ར་ཨ་ནི་ནང་གི་ནང་ཆས་རིགས་དང་ཨ་ནི་ཉལ་ཆས་དང་གདན་དང་དེ་ཚང་མ་པཱ་ལགས་ཀྱིས་ཉོས་ར་ཡ། འདི་པཱ་ལགས་ཀྱིས་ཉོས་དུས་སྐབས་སུ་ཡོད་ར་ད། ཨ་ནི་གསར་པ་ཡོད་ར་ད་ཁ་ཚོན་ཉི་མ་དེ་དང་དེ། འདི་གསར་པ་རེད་པན་འདི། འདི་ཉི་མ་སྤེན་པ་གི་ཀན་ཊིན་ནས་ཉོས་ནས་འཁྱེར་ཡོང་རྒྱུ་རེད། འོ་དེ་ང་ཚོ་སི་པན་བཟོས་དུས་འདི་ནང་བཟོས་ཡོད། ཨ་ནི་ཨོམ་ལེཊ་དང་དེ་འདྲས་བཟོས་ན་པན་ཀེག་བཟོས་ན་འདི་ནང་བཟོས་ཡོད་ད། འོ་དེ་ཁ་སང་འདི་བརྙན་ཐུང་ནང་འདི་མཐོང་ར་ཨ་ནི་མི་དེ་ཚོས་སྐད་ཤོར་ད། འོ་ཚེ་འདི་ཞེད་སྣང་ཚ་ལས་བྱ་འདི་དངོས་ས་དེ། འོ་དེ་ཨ་ནི་གཞན་པ་ཅིག་ཡོད་རེད་ཡ། ཡིན་ནའི་གཉིས་ཀ་བེད་སྤྱོད་བྱེད་ཡོད་ཡ། གཉིས་ཀ་ད་ལྟ་བེད་སྤྱོད་བྱེད་ཀྱི་འདི་ཡོད་རེད། ད་རྙིང་པ་འདི་ཡ་ཞེད་སྣང་ཚ་པོ་འཕྲོ་བརླག་འགྲོ་ཡོད་མ་རེད། པཱ་ལགས་ཡག་པོ་དཔེ་ཉོས་ཤག་མི་དེ་ཚོ་མ་སོང་ནི་པཱ་ལགས་ང་ཚོ་ད་ཏིས་ཅིག་ག་ལ་ལོ་རྒན་པ་ར་ངོ་མ། དེ་ཅ་ལག་ཚོ་ཉོས་མཁས་པོ་འདུག་ཡ། ད་ང་ཚོ་འགྲོ་ན་མཚམས་མཚམས་གོ་བསྡུར་རོ་ཉོས་ཤོག་འདུག་ད་ལོ་གཅིག་ཟིན་ན་འཕྲོ་བརླག་འགྲོ་ཡོད་རོ། ད་འདི་ད་ལོ་ཡོད་འགྲོ་ད་2011་ལ་ཉོས་རྒྱུར་ད་ད་དུས་ཡོད་དེ། ཨ་མ། ལོ་10་འགྲོ་ས་རེད་ད། པན་ཀེག་ཆགས། དབྱངས་སྒྲོན་གྱིས་ཆུ་དམ་ནང་ལ་ཆུ་ཚ་བོ་བརྒྱངས་བསྡད་ཡོད། སློབ་གྲྭ་ལ་ཆུ་ཚ་བོ་བསྐུར་གྱི་ཡོད། ཞིམ་པོ་ཆེ་འདུག་བསྟན་འཛིན་དབྱངས་སྒྲོན། ནམ་རྒྱུན་སྔ་པོ་འགྲོ་དང་མོ། འཛིན་གྲྭ་དེ་མི་མོ་འདྲ་མི་འདུག་མོ་འཛིན་གྲྭ་དགེ་རྒན་རེད་ད། མོ་དགེ་རྒན་རེད། འཛིན་གྲྭ་རྒན་བདག་རེད་ད་མོ། ཨ་ནི་འཛིན་གྲྭ་རྒན་བདག་ཡིན་དུས། འཛིན་གྲྭ་དེ་མི་དེ་མོ་ལངས་པ་ད། སྔ་པོ་འགྲོ་ག་ཡིན་ན་ཕྱི་ལོགས་དེ་ངའི་སྤུ་གུ་ཚོ་སྙིང་རྗེ། ཆུ་ཚོད་8་པ་དེ་བ་སླེབས་ཚར་འདུག་8་པ་ན་ན་8་པ་ཡིན་སྐར་མ་50་དེ་བ་ལ། སླེབས་ཚར་འདུག་མི་དེ་མོ་སྔ་པོ་འགྲོ་ད། དེ་རིང་མོ་དེ་མི་དེ། རྒན་ལགས་ལག་པ་ཡོད་ལ་ས། སྔ་པོ་འགྲོ་མི་འདུག་ཁྱེད་འདི་བྲེལ་བ་ཡོད་ཡོད་ཞོགས་ཀས། ལའོ། ཡང་སྐྱར་པན་ཀེག་ཅིག་བཟོས། འདི་སུ་མོ་སློབ་གྲྭ་ཁྱེར་འགྲོ་ཡིན། ཇ་བར་སེང་ལ་ཟ་ཡིན་པ། ཚོད་རེད་འོ་དེ། ཚོད་རེད། ཁྱོད་སློབ་གྲྭ་ལ་ཏིས་ཁྱེར་ཁྱེར། འདི་འགྲོ། ཁ་སང་ཞོ་ཞིམ་པོ་འདུག་ཟེར། ཨ་ལ། སྒྲོན་པས་ཆུ་དམ་སྐྱིད་པས་ཆུ་དམ་བརླག་ཤག་ཆུ་དམ། ལག་པ་གིས། ལག་པ་གིས། ཨོ་ད་སློབ་གྲྭ་ལ་སླེབས་སོང་། འདི་ངེད་ཀྱི་བསྡད་ས་རེད། དེང་སང་གནམ་གྲང་མོ་འདུག་འདི་མཚམས་མཚམས་པུས་མོ་འཁྱག་གི་འདུག་འདི་རེད། འདི་རྒྱབ་ཉལ་ས་བྱས། འདི་ངེད་ཀྱི་ཅོག་ཙེ། ད་ང་ཚོགས་ཐེངས་སྟོང་པ་སྐབས་སུ་ལ་ཨ་ནི་གཞས་ཚིག་འདི་ཚོ་གྲ་སྒྲིག་བྱས་ནས་བཞག་གི་ཡོད། འཛིན་གྲྭ་བརྒྱད་པ་ལ་འགྲོ་དེ། ཚོགས་ཐེངས་གཉིས་པ། སྐར་མ་15་ཆ་བར་སེང་། ཉིན་གུང་ཁ་ལག་སློབ་གྲྭ་གུང་སེང་རེད། ཨ་ཅེ་མེ་ཏོག་བའི། བའི། སང་ཉིན་གུང་སེང་ར་རྒྱུག་བཏང་ལོ། ག་ལེ་ཕེབས་གོ། ཁྱེད་ཚོ་གཞས་སྦྱང་ཡ་དེ་སྦྱང་ཨ་ལོ། ཨོ་ཚང་མ་བྱེད་ཨ་ལོ། རེད། དཔེ་ཡག་པོ། སང་ཉིན་གུང་སེང་ར་ད་དུང་སྦྱང་ཨ་ལོ། ཨོ་ཡ། ག་ལེ་ཕེབས་གོ། བའི། ལའོ། ཨོ། ཡ་ད་ཡིན་ན་སློབ་གྲྭ་གྲོལ་སོང་། ཨ་ནི་ཚོགས་ཐེངས་མཐའ་མ་འདི་ལ་ཐང་ཡོད་ཆེ་ཟེར་ར། གང་ཡིན་ཟེར་ན། གཞས་བཏང་ཡ་མཉམ་གཞས་ཅིག་བསླབ་བསྡད་ཡོད་ཁོང་ཚོ་ལ། ཨ་ནི་རོལ་ཆ་བཏང་མཁན་བྱས། སྒྲ་སྙན་དཀྲོལ་མཁན་དང་རྒྱུད་མང་བཏང་མཁན་ཁོང་ཚོ་གཉིས་ཁ་ཁ་བྱས། ཨ་ནི་གཞས་བཏང་མཁན་ཁ་ཁ་བྱས་ནས་ར། འཛིན་གྲྭ་ནང་སྤུ་གུ་དཔེ་མང་པོ་འདུག་ང་རང་ཡང་མཉམ་དུ་སྐད་རྒྱག་བཏང་བསྡད་ཡ་བཞིན་པ། ཐང་ཡོད་ཆེ་ཟེར་ད། ད་ནང་ལོག་དེ་ད་རེས་གཟའ་སྤེན་པ་ར། སང་ཉིན་གཟའ་ཉི་མ་གུང་སེང་ར། ཨ་ནི་ལྷོད་ལྷོད་བསྡད་རེད། བསྟན་འཛིན་དབྱངས་སྒྲོན་སྔོན་ལ་སླེབས་སོང་། བསྟན་འཛིན་དབྱངས་སྒྲོན་སྔོན་ལ་འགྲོ་བས། བསྟན་འཛིན་དབྱངས་སྒྲོན་ལས། ཁ་ཅིག་ནི། རྩེད་མོ་ཚོགས་ཐེངས་རེད། ཚོགས་ཐེངས་མཐའ་མ། འགྲན་པ་གཉིས་མ་རེད་མ་རེད་ཆ་ཤི། ཨ་ལས་ད་འགྲོ། འདི་ཁང་པ་ནང་འཛུལ། དེ་དུག་ལོག་སྐམ་པོ་འཛུལ་ཁོས་སྐད་བཏང་དེ་ཤི། ཨ་ཅེ་དབྱངས་སྒྲོན། མགྱོགས་ང་ཡ་འདི་ལྟ་ལ་དེ་ཤི། ཨོ་ད་སློབ་གྲྭ་གྲོལ་ནང་སླེབས་ཚར་ཡིན། བསྟན་འཛིན་དབྱངས་སྒྲོན་དེ་ཡོན་ཆབ་ཞུས་དེ་ཤི་ར། ཨ་ནི་ད་ཨེ་འདྲ་རོ་རེད། ད་རིང་གི་ཉིན་མོ་གཅིག་དེ་ང་ཚོ་རེས་གཟའ་སྤེན་པ་ཡོད། ཞོགས་ཀས་ཡར་ལངས་པ་ནས་ཕྱིན་ནས་ཨ་ནི་སློབ་གྲྭ་ལ་འགྲོ། ད་ང་ཚོ་དུས་རྒྱུན་གྱི་འགྲོ་སྟངས་བརྗོད་ར་ད་རང་རེད། ཨ་ནི་ཞོགས་ཀས་ཡར་ལངས། ཞོགས་ཇ་ཟ། སློབ་གྲྭ་ལ་འགྲོ། ཨ་ནི་ཉིན་གུང་གི་ཁ་ལག་འདི་སློབ་གྲྭ་ལ་ཡོད་ར། འདི་ཟ། འཛིན་གྲྭ་ཚོགས། ཆུ་ཚོད་3་དང་ཕྱེད་ཀ་ལ་ཨ་ནི་འཛིན་གྲྭ་གྲོལ་གོ་ར། འཛིན་གྲྭ་གྲོལ་ཡར་ལྷོད་ལྷོད་བྱས་ནས་ཡར་སླེབས་ཡིན་པ། འདི་ནས་ནང་དེ་ད་ང་ཏིས་ཅིག་གཉིད་ཁུག་ཡའི་དུས་ཚོད་རེད་ལགས། འཛིན་གྲྭ་ཡར་སླེབས་ནས་ཆུ་ཚོད་ཕྱེད་ཀ་ཅིག་ར། མཚམས་མཚམས་ལ་ན་ཡ་ད་མང་ཆེ་འགྲོ་གཉིད་ཤོར་འདུག་ང་ཡ་མ་ཉལ་འོ་བསམ་ན་ཡ་ར། རང་བཞིན་གྱིས་འགྲོ་གཅིག་ལ་དེང་སང་གནམ་གཤིས་གྲང་མོ་འདུག་ཡ། འོ་འདི་ཆུ་ཚོད་ཕྱེད་ཀ་ཅིག་ཁ་པར་ལྟ་གི་ལྟ་གི་ལ་གཉིད་ཤོར་འགྲོ་འདུག་ར། འདི་ནས་ཡར་ལངས། ཨ་ནི་ཡང་དགོང་དག་ཁ་ལག་བཟོས། ཁ་ལག་ཟ། ད་ག་རེད། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།